བོད་ཀྱི་འགྲེམས་སྟོན་ཁང་གིས་རྒྱ་གར་ལྷོ་ཕྱོགས་སུ་བོད་དོན་དྲིལ་བསྒྲགས་ཀྱི་སྐོར་སྐྱོད་འགྲེམས་སྟོན་ཁྲོད་ལྟ་སྐོར་དུ་ཡོང་མཁན་མི་གྲངས་7000ལྷག་བྱུང་འདུག་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་12པའི་ཚེས་2ནས་13བཅས་ཉིན་གྲངས་12རིང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དང་སྦེང་ལོར་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་འགྲེམས་སྟོན་ཁང་། དེ་བཞིན་སྦེང་ལོར་བོད་ཁྱིམ་སྡོད་ཁང་དང་དཱ་ཡ་ནནྡ་ས་གར་གཙུག་ལག་སློབ་གཉེར་ཁང་བཅས་ལ་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་སྐོར་སྐྱོད་འགྲེམས་སྟོན་ཞིག་གནང་ཡོད་པ་དང་། སྐོར་སྐྱོད་འགྲེམས་སྟོན་དེ་བཞིན་གནང་དོན་གཙོ་བོ་ནི་རྒྱལ་སྤྱིའི་ཁྲོད་བོད་དོན་དྲིལ་བསྒྲགས་དང་ལྷག་པར་རྒྱ་གར་མཐོ་སློབ་ཁག་གི་སློབ་མ་རྣམས་ནི་མ་འོངས་འགོ་ཁྲིད་ཅིག་ཏུ་འགྱུར་ཉེན་ཡིན་པས། ཁོང་རྣམས་ཀྱི་ཁྲོད་བོད་དོན་གོ་རྟོགས་སྤེལ་རྒྱུར་གཙོ་བོ་དམིགས་པ་ལྟར་གང་ལེགས་བྱུང་ཡོད་སྐོར་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཨ་ནི་སྤྱིར་ད་ལྟ་ང་ཚོའི་བོད་ཀྱི་འགྲེམས་སྟོན་ཁང་གི་སྒྲོམ་གཞི་ལྟ་བུ་ཅིག་གི་སྙིང་བསྡུས་ཅིག་ཞུ་བ་ཡིན་ན། འདི་ནང་ལོགས་ལ་གལ་ཆེ་ཤོས་ད་ཅིག་ང་ཚོའི་བྱ་དགའ་རྣམ་གཞག་མང་པོ་བྱེད་བསྡད་ཡོད་རེད། འདི་ནང་ད་ང་ཚོའི་མདོར་བསྡུས་སྙིང་བསྡུས་གསུམ་འདྲ་བོ་ཆགས་བསྡད་ཀྱི་འདུག་ར། འདི་ནང་ལོགས་ནས་གཅིག་མཁོ་སྒྲུབ་ཀྱི་སྡེ་ཚན་བྱས། གཅིག་ད་ལྟ་ང་ཚོའི་གི་ཉར་ཚགས་ཀྱི་སྡེ་ཚན། གསུམ་པ་འདི་ང་ཚོའི་གི་འབྲེལ་མཐུད་ཀྱི་སྡེ་ཚན་ནི། དེ་ཨིན་སྐད་ནང་ཞུ་བ་ཡིན་ན། Collection and Conservation and Connection ཨ་ནི། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་སྐོར་སྐྱོད་འགྲེམས་སྟོན་འདི་འབྲེལ་མཐུད་ཀྱི་ཅིག་ག་ཞུ་བ་རེད། ཚན་པ་ནང་ལོགས་ལ་ད་གལ་ཆེ་ཤོས་ཆགས་བསྡད་ཀྱི་འདུག། ཡང་བསྟན་འཛིན་སྟོབས་ལྡན་ལགས་ནས་མུ་མཐུད་གསུངས་དོན་ལ། བོད་དོན་དྲིལ་བསྒྲགས་ཀྱི་སྐོར་སྐྱོད་འགྲེམས་སྟོན་དེའི་ཁྲོད་ལྷག་པར་འགྲེམས་སྟོན་ཙམ་དུ་མ་ཡིན་པར་བོད་པའི་སྲོལ་རྒྱུན་གྱི་རིག་གཞུང་ཕྱུག་པོ་ཡོད་པ་དེ་དག་གོ་རྟོགས་སྤེལ་བའི་སླད་དུ་རྒྱུད་སྨད་གྲྭ་ཚང་གི་དཀྱིལ་འཁོར་བཞེངས་པ་དང་། ཌོ་བིན་བོད་ཀྱི་སྨན་རྩིས་ཁང་ནས་སྨན་བཅོས་ལྟ་སྐྱོང་དང་། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཁ་ཟས་སྣ་མང་ཞིག་ཡང་ངོ་སྤྲོད་གནང་ཡོད་པ་སོགས་ཀྱི་བརྒྱུད་བོད་དོན་ངོ་སྤྲོད་དང་དྲིལ་བསྒྲགས་ལེགས་པར་སྤེལ་རྒྱུའི་གོ་སྐབས་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་བྱུང་། ད་གཙོ་བོ་དེ་ང་ཚོ་བོད་པའི་གི་རྩ་དོན་དེ་གལ་སྲིད་མ་འོངས་པ་གནས་དགོས་ཡ་ཅིག་ཆགས་ཀྱི་ཡོད་ན། ཨ་ནི་མ་འོངས་པ་གི་སོན་རྩ་དེ་ཚོ་ལ་ང་ཚོས་གི་གོ་རྟོགས་སྤེལ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག། ད་ད་ལྟ་ང་ཚོའི་གི་རྒྱལ་སྤྱིའི་གི་སྡིངས་ཆ་ནང་ལོགས་ལ་གཞོན་སྐྱེས། དམིགས་བསལ་ང་ཚོ་གཞོན་སྐྱེས་དེ་ད་ང་ཚོ་མ་འོངས་པའི་གི་སོན་རྩ་ཆགས་བསྡད་ཡོད་རེད་བ། ང་ཚོ་བོད་པའི་གི་རྩ་དོན་དེ་གལ་སྲིད་མ་འོངས་པ་ལོ་50་100་གནས་དགོས་ཡོད་པ་ཡིན་ན། ཨ་ནི་དེ་ཚོ་ལ་ང་ཚོས་ཀྱི་དམིགས་སུ་བཀར་ནས་ཁོ་རང་ཚོ་ལ་ཅིག་ང་ཚོས་གོ་རྟོགས་སྤེལ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག། ཨ་ནི་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ང་ཚོས་ཀྱི་དམིགས་ཡུལ་གཙོ་བོ་དེ་ད་རྒྱ་གར་གྱི་ལོ་ན་15ནས་བྱས་ནས་ཨ་ནི་25། 30་དེ་འདྲ་མཐར་ཐོན་རྒྱུ་དེ་འདྲ། སྟོབས་ལྡན་ལགས་ཀྱིས་གསུངས་ན། ཐེངས་འདིའི་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་བོད་དོན་དྲིལ་བསྒྲགས་ཀྱི་འགྲེམས་སྟོན་གནང་བ་དེའི་བརྒྱུད་རྒྱ་གར་བ་མི་ཉུང་བ་ཞིག་ལ་བོད་དོན་དྲིལ་བསྒྲགས་གང་ལེགས་སྤེལ་ཐུབ་པ་བྱུང་ཡོད་པ་མ་ཟད། ལྟ་སྐོར་བ་རྣམས་ཀྱི་ཁྲོད་བོད་དོན་སྐོར་ཐེངས་དང་པོ་ཤེས་རྟོགས་བྱུང་མཁན་ཡང་མི་ཉུང་བ་ཞིག་ཡོད་པའི་སྐོར་གསུངས་ཀྱི་འདུག། དཱ་ཡ་ནནྡ་ས་གར་ཡུ་ནི་ཝར་སི་ཊི་འདི་འདྲ་བོ་ཕྱིན་པ་ཡིན་ན་ལྷོ་ཕྱོགས་ནང་ལོགས་ནས་ཨ་ནི་གཙུག་ལག་སློབ་གཉེར་ཁང་ཆེ་ཤོས་ལྔ་པ་དེ་ཆགས་བསྡད་ཡོད་འདུག། གཅིག་གི་མིའི་གྲངས་ཕྱོགས་ནས་ཡིན་པ་ནས་རེད། ཡང་གཅིག་གི་ཤེས་ཡོན་གྱི་སྤུས་ཚད་ཐོག་ནས་ཡིན་པ་ནས་རེད། དམིགས་བསལ་ད་ལྟ་ཨིན་ཇི་ནི་རིང་དེ་འདྲའི་སྒང་ལ་ཧ་ལས་པ་ཡག་པོ་དེ་འདྲ་ཆགས་བསྡད་ཀྱི་འདུག་ར། དེའི་ནང་ལོགས་ལ་ང་ཚོ་གི་གོ་སྐབས་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་སྐུ་མགྲོན་གཙོ་བོ་དེ་ད་ལྟ་Vice Chancellor Doctor Amit Bhatt ཁོ་རང་ཕེབས་བྱས། ཨ་ནི་ཁོ་རང་གིས་དབུ་འབྱེད་གནང་བྱས་རེད་བ། མཛད་འཕྲིན་རྒྱས་པ་ཞེ་པོ་ཡོད་རེད། ཡིན་པ་ནས་འདི་ནང་ལོགས་ནས་དུས་ཚོད་བཏོན་བྱས་ང་རང་ཚོ་དེ་ལ་ཕེབས་བྱས་རེད་བ། འདི་དབུ་འབྱེད་གནང་སོང་། ཨ་ནི་འདི་དང་མཉམ་དུ་ཤེས་ཡོན་གྱི་སྡེ་ཚན་མང་པོ་ཞེ་པོ་ཡོད་རེད་བ། ཁོ་རང་ཚོ་གི་ཡང་འགན་འཛིན་ད་ལྟ་Head of Department ཞུ་གི་རེད་བ། ཁོ་རང་ཚོ་ཧ་ལམ་མི་བདུན་བརྒྱད་ཅིག་ཕེབས་སོང་། ཁོ་རང་ཚོ་ཚང་མ་ལ་ང་ཚོས་ཀྱི་བརྙན་ཐུང་སྐར་མ་2ནས་3རིང་ག་ང་ཚོས་བརྙན་ཐུང་མང་པོ་ཞེ་པོ་ཅིག་ལེན་ཡོད། འདི་ནང་ལོགས་ལ་ད་ཅིག་གི་གསལ་པོ་ཅིག་ག་ཞུ་བ་ན་ཁོ་རང་ཚོ་བོད་དོན་སྒང་ལ་དོ་སྣང་ཡོད་སྐྱོ་ཆགས་བསྡད་ཀྱི་འདུག། ཚང་མ་ཧ་ལམ་ཧ་ལམ་100%ཞུས་ནས་འགྲིག་གི་འདུག། ཚང་མས་ཀྱི་བོད་དོན་ལ་ལྟ་གི་འདུག། བོད་དང་རྒྱ་མི་ཐ་དད་ཡིན་པ་དང་། ཨ་ནི་བོད་ལ་ལྟ་གི་འདུག་ཅིག་ང་ཚོ་གི་བོད་པའི་གི་བཙན་བྱོལ་བོད་གཞུང་དེ་ཡོད་པ་དང་། རྩ་བའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་སྐོར་སྐྱོད་འགྲེམས་སྟོན་དེ་བཞིན་ལོ་ལྟར་རྒྱ་གར་མཐོ་སློབ་ཁག་དང་བོད་པའི་གཞིས་ཆགས་ཁག་ཏུ་བརྗོད་གཞི་འདྲ་མིན་འོག་འགྲེམས་སྟོན་གནང་གི་ཡོད་པ་ལྟར། ཐེངས་འདིའི་རྒྱ་གར་ལྷོ་ཕྱོགས་སུ་སྐོར་སྐྱོད་འགྲེམས་སྟོན་གནང་བའི་སྐབས། ཕ་ཡུལ་ཕྱོགས་སུ་རྒྱང་ལྟ་བྱེད་པ་དང་རྒྱལ་དབང་སྐུ་ཕྲེང་14པའི་མཛད་པ། དེ་བཞིན་འཕགས་བོད་འབྲེལ་ལམ་ཞེས་པའི་བརྗོད་གཞིའི་ཐོག་རྒྱ་གར་མཐོ་སློབ་ཀྱི་སློབ་མ་གྲངས་5000ལྷག་ཙམ་དང་། དེ་བཞིན་ས་རཱ་དང་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དང་ལས་བྱེད་བཅས་ཁྱོན་མི་གྲངས་7000ལྷག་ཙམ་ལྷན་ཞུགས་ཐོག་འགྲེམས་སྟོན་གནང་རྒྱུའི་གོ་སྐབས་བྱུང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་དབང་མོ་ནས།